ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་ཡུལ་ཀུན་གླེང་གི་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་རྒྱལ་ཁབ་གསུམ་གྱི་ཆེས་མཐོའི་ལྷན་ཚོགས་ཤིག་འཚོགས་པ་དེ་ལ་རྒྱ་ནག་གིས་དངངས་སྐྲག་བྱེད་བཞིན་པ་དེའི་སྐོར་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་གཙོ་བྱས་པའི་བོད་ནང་གི་ཆབ་སྲིད་བཙོན་ཟུར་ཚོས་མྱོང་བཞིན་པའི་དབྱེ་འབྱེད་ལ་སོགས་པའི་དཀའ་ངལ་གྱི་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡ་གསུམ་གྱི་ཆེས་མཐོའི་ལྷན་ཚོགས་ཤིག་བསྐྱངས་ཡོད་པ་དེ་ལ་རྒྱལ་སྤྱིའི་ནང་དོ་སྣང་ཆེན་པོ་བྱུང་བ་དང་། ལྷག་པར་དུ་ལྷན་ཚོགས་དེས་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་དཔྱད་བརྗོད་སྤེལ་བཞིན་འདུག་རྒྱལ་ཁབ་གསུམ་གྱི་ལྷན་ཚོགས་དེའི་སྐབས་སུ་གྲོས་མོལ་ཅི་བྱུང་བ་དང་། ལྷན་ཚོགས་འདི་ལ་རྒྱ་ནག་གིས་དངངས་སྐྲག་བྱེད་དོན་ཅི་ཡིན་པ། ད་ག་ནང་བཞིན་གྱི་ཡང་ལྷན་ཚོགས་འདི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ལ་བརྩི་བཞིན་པ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་གི་ནང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་གདན་འདྲེན་ཞུས་ཡོད། ཐོག་མར་བསྟན་འཛིན་ལྷ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལྷ་སྒྲོན་ལགས། ཐེངས་འདིར་ད་ལྟ་ཨ་རི་དང་ལྷོ་ཀོ་རི་ཡ། ཉི་ཧོང་གསུམ་ཆ་གི་ཆེས་མཐོའི་འགོ་ཁྲིད་ཚོ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ད་ལྟ་David Camp་ཟེར་ཡ་གི་ད་ལྟ་སྲིད་འཛིན་གྱི་སྡོད་སྒར་ལབ་ན་འདྲ། ཡང་ན་ངལ་གསོ་བྱེད་ས་གི་ས་གནས་དེ་ལ་འཛོམས་རྒྱུ་དེ་གི་ས་གནས་དེ་གལ་ཆེན་པོ་བརྩི་གི་འདུག་ག་རེ་བྱས་ནས་ད་ལྟ་David Camp་ལ་ཡང་འདི་གལ་ཆེན་པོ་བརྩི་གི་ཡོད་རེད། ལའོ། ཐུགས་རྗེ་གནང་། ད་ད་ལྟ་འདི་གི་ཁ་ས་ཆེས་མཐོའི་ལྷན་ཚོགས་དེ་ལུང་པ་གསུམ་བར་ལ་ཡ་རེད་བ་ལ། ད་ལྟ་ཨ་རི་བྱས། ཨ་ནི་ལྷོ་ཀོ་རི་ཡ་བྱས། ཉི་ཧོང་གསུམ་བར་ལ་ཡ་རེད། ད་ད་ལྟ་དྲི་བ་འདི་ནང་བཞིན་ད་ལྟའི་གི་ཆེས་མཐོའི་ལྷན་ཚོགས་དེ་ཨ་ནི་ས་ཆ་དམིགས་བསལ་གྱི་མ་འདྲ་བ་ཅིག་ཨ་རི་གི་ཨ་ནི་སྲིད་འཛིན་གྱི་བཞུགས་ས་ད་ལྟ་Camp David་ལབ་ཅིག་ལ་ཚོགས་ཡོད་རེད། ད་འདི་ས་ཆ་དེ་ཨ་ནི་གནད་འགག་ཅིག་ག་འདྲས་ཆགས་ཀྱི་ཡོད་རེད་ཞུ་དུས་ཙམ་པ་ལ་ཡ། དེ་ས་ཆ་དེ་གི་གནད་འགག་དེ་གི་ད་ག་པ་ལ་ཐུག་གི་འདུག་ཟེར་ན། ང་ཚོའི་འདས་པའི་ལོ་རྒྱུས་ནང་ལ་ཅིག་ལྟ་བ་རེད་ཅེ་ན། ཨ་རི་གི་ལོ་རྒྱུས་ནང་ལ་ཡ་ག་རེ་ཟེར་དགོས་རེད། ཚོགས་འདུ་ད་ཡོད་ན་མེད་ན་ཟེར་གྱི་རེད་བ། ཚོགས་འདུ་ཆེ་ཡ་གནད་འགག་ཆེ་ཡ་མང་པོ་ཅིག་ད་རྒྱལ་སྤྱིའི་གི་ཚོགས་འདུ་གནད་འགག་ཆེ་ཡ་མང་པོ་ཅིག་Camp David་རང་ལ་ཚོགས་ཡོད་རེད། དཔེར་ན་ཆ་བཞག་ན་འདས་པའི་ལོ་རྒྱུས་ནང་ལ་ཡ་ཨ་རི་གི་ཨ་ནི་ག་རེ་ཟེར་དགོས་རེད། འགོ་ཁྲིད་Franklin Roosevelt་དང་ཨ་ནི་དབྱིན་ཇི་གི་ཨ་ནི་Churchill་གཉིས་ཀྱི་འཛོམས་ས་འདི་ཆགས་བསྡད་ཡོད་རེད། ཁ་ས་Camp David་ཆགས་བསྡད་ཡོད་རེད། ད་དུང་འདི་གཅིག་པོ་ཡིན་པ་མ་ཚད་ལོ་རྒྱུས་ནང་ལ་ཡ་རྒྱལ་སྤྱིའི་གི་ལོ་རྒྱུས་ནང་ལ་ཡ་ད་རྙོག་དྲ་རྩོད་རྙོག་ཆེན་པོ་མང་པོ་ཅིག་གི་ཨ་ནི་ཨ་རི་གི་འདི་ནང་བར་ལ་ཡ་འབྲེལ་བ་བྱེད་བྱས། དཔེར་ན་ཆ་བཞག་ན་ད་ལྟ་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་རྙོག་དྲ་དེ་སྐྱོ་རུ་པོ་ཅིག་ཆགས་བསྡད་ཡོད་རེད། དེའི་རྙོག་དྲ་དེ་དཔེར་ན་ཆ་བཞག་ན་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་ཨ་ནི་རྒྱལ་ཁབ་དེ་གཉིས་ཀྱི་ཨ་ནི་འགོ་ཁྲིད་གཉིས་དེ་འཛོམས་བྱས། ཨ་ནི་ཡང་རྩོད་རྙོག་དེའི་བར་ལ་ཡང་ཨ་རི་སླེབས་བྱས་དེ་འདྲའི་དེ་རྩོད་རྙོག་དེ་འདྲའི་ཅིག་འབྲེལ་ལམ་བཟོས་དེ་ཡང་ས་ཆ་དེ་ག་པར་ཆགས་ཡོད་ཟེར་ན་Camp David་ཆགས་བསྡད་ཡོད་རེད། དེ་ནང་བཞིན་རྩོད་རྙོག་མང་པོ་ཞིག་དཔེར་ན་ཆ་བཞག་ན་Middle East་གི་རྩོད་རྙོག་མང་པོ་ཞིག་དེ་ནང་ཨི་རན་དང་དེ་འདྲ་མང་པོ་ཞིག་སླེབས་ཡོད་རེད། ད་དེ་གའི་ནང་ལ་རྩོད་རྙོག་དེ་ཆེ་ཆེ་ཁ་ཤས་ཤིག་ད་ཨ་རི་གི་དེ་ནང་ལོགས་ལ་ཡང་interest་ཡོད་རྒྱུ་ཞིག་ལབ་ཡོད་རེད་བ། དེ་འདྲའི་མང་པོ་ཞིག་Camp David་རང་ལ་ཚོགས་ཡོད་རེད། བྱས་ཙང་ད་རིང་གི་ཚོགས་འདུ་འདི་ལྷན་ཚོགས་འདི་ཨ་ནི་ལུང་པ་གསུམ་བར་ལ་ཡང་དམིགས་བསལ་གྱི་ཉི་ཧོང་དང་ལྷོ་ཀོ་རི་ཡ་ཟེར་ན་ཉི་ཧོང་དང་ལྷོ་ཀོ་རི་ཡ་ལ་བར་ལ་ཡང་ཨ་རི་གིས་འབྲེལ་ལམ་བཟོ་ཡ་གི་ཐབས་ཤེས་ཞེ་པོ་ཅིག་བཏང་ཡོད་རེད། འདི་ཐེངས་མ་དང་པོ་མ་རེད། ལོ་རྒྱུས་ནང་ལ་ཡ་ལུང་པ་གསུམ་འདི་མཉམ་དུ་འཛོམས་ཡ་གི་ཐབས་ཤེས་མང་པོ་བཏང་ཡོད་རེད། ཡིན་ནའི་ད་ལྟ་བར་དུ་བྱུང་ཡོད་མ་རེད། བྱུང་མ་དགོས་ཡའི་རྒྱུ་མཚན་འདི་ལྷོ་ཀོ་རི་ཡ་དང་ཉི་ཧོང་གི་འདས་པའི་ལོ་རྒྱུས་ནང་ལ་ཡ་ལུང་པ་གཉིས་བར་ལ་ཡ་རྩོད་རྙོག་དང་ལུང་པ་གཉིས་བར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། past history་ལ་ཟེར་བ། འདས་པའི་ལོ་རྒྱུས་ནང་ལ་ཡ་སྙིང་ནད་མང་པོ་ཞེ་པོ་ཅིག་བསགས་ཡོད་ར། འདི་སེལ་མ་ཐུབ་པའི་རྐྱེན་གྱིས་ད་ལྟ་བར་དུ་ད་ལུང་པ་གསུམ་དེ་ལྷན་ཚོགས་བཅས་བྱུང་ཡོད་མ་རེད། ད་འདི་history་ནང་ལ་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཅིག་ད་ལགས་སོ། ལོགས་སུ་ལུང་པ་གསུམ་དེ་འཛོམས་དུས་ཙམ་པ་ལ་ཡ་འཛོམས་ས་དེའི་ས་ཁུལ་དེ་Camp David་ཆགས་དུས་ཙམ་པ་དེ་མ་འདྲ་བ་ཅིག་རེད་ཟེར་ནས་དེ་འདྲས་ཞིག་རེད་ཤག་ལ། ལགས་སོ། དེ་ནས་ད་ལྟ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་དེའི་སྒང་ནས་གསུངས་པ་ནང་བཞིན། ངས་ད་གིན་འཛོམས་ས་གི་ས་གནས་དེ་ལ་David Camp་ལབ་སོང་། དེ་མ་Camp David་ད་ལྟ་སྲིད་འཛིན་དེ་ཚོ་ནམ་རྒྱུན་ངལ་གསོ་བྱེད་ས་དང་དེའི་སྐོར་རེད། དེ་ང་ཁ་ནོར་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟ་དེའི་ཁ་སྣོན་ལ་ཡ་ཨི་ཇིབ་དང་ཨི་ཟི་རལ་གཉིས་ཆ་གི་དུས་རབས་ཕྱེད་ཀ་འདྲ་བོ་ཅིག་ལ་ཕལ་ཆེར་དམག་འཁྲུག་ལངས་ཡོད་པ་རེད། ཨ་ནི་དེ་གི་འཚེ་བ་དེ་མཇུག་སྒྲིལ་བྱས་ཞི་བའི་གྲོས་མཐུན་བཞག་ས་དེ་ས་གནས་འདི་ཆགས་བསྡད་ཡོད་རེད་བ། དེ་ནས་ད་ནང་བཞིན་གྱི་ད་ལྟ་ལྷན་འཛོམས་འདིའི་སྒང་ལ་འདི་འདྲའི་འཛམ་བུ་གླིང་གི་དོ་སྣང་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད། ནམ་རྒྱུན་ཁོ་ཚོ་འཛོམས་གི་ཡོད་རེད་བ། དཔེ་ལེན་ན་རྒྱལ་སྤྱིའི་ད་ལྟ་ལྷན་ཚོགས་ཆེ་ཤོས་དེ་འདྲའི་ཟུར་མང་པོ་ནས་ཁོ་ཚོ་གསུམ་ཆ་ཐུག་ཡོད་རེད། ཡིན་ན་ད་ཐེངས་ཀྱི་ལྷན་ཚོགས་འདི་ལ་འདི་འདྲའི་གི་དོ་སྣང་ཆེན་པོ་བྱུང་ཡ་དེ་ག་རེ་ཡིན་ན། ལགས་རེད། ད་དེ་ངེད་ཀྱིས་སྔོན་ནས་ཞུས་པ་ནང་བཞིན་དེ་འདྲའི་ཅིག་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ལུང་པ་གཉིས་བར་ལ་ཡང་དམིགས་བསལ་གྱི་ད་ལྟ་ཉི་ཧོང་དང་ལྷོ་ཀོ་རི་ཡ་བར་འབྲེལ་བ་བཟོས་དེ་འདྲའི་ཅིག་བྱུང་ཐུབ་དེ་དེ་ཐེངས་མ་དང་པོ་རེད། ལྷན་ཚོགས་ཅིག་བྱུང་ཐུབ་དེ་ཨ་རི་མཉམ་དུ་ཐེངས་མ་དང་པོ་རེད། ད་དེ་ལུང་པ་གཉིས་དེ་ད་ལྟའི་གི་ལྷན་ཚོགས་དེ་ནང་དམིགས་བསལ་མ་འདྲ་བ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རོ། ཨ་རི་ངོས་ནས་ཟེར་ན་ཨ་རི་གི་ད་ཨ་རི་ལ་ཕྱོགས་མཐུན་རྒྱལ་ཁབ་མང་པོ་ཡོད་རེད་བ། ད་ལྟ་བློ་མཐུན་རྒྱལ་ཁབ་མང་པོ་ང་ཚོ་ཨེ་ལའི་ཟེར་གྱི་རེད། ཨིན་ཇི་ནང་ཟེར་ན་ཨེ་ལའི་མང་པོ་ ལུང་པ་མང་པོ་ཡོད་རེད། ཕྱོགས་མཐུན་རྒྱལ་ཁབ། ཕྱོགས་མཐུན་རྒྱལ་ཁབ་འདི་གའི་ནང་ད་དུང་དམིགས་བསལ་གྱི་ཨ་རི་གི་དོ་སྣང་བྱེད་ས་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་ཁོ་རང་ཚོ་གི་པི་རེ་སི་རི་ལི་སི་ཁོ་རང་ནང་ལ་གཞུང་འབྲེལ་གྱི་ཡིག་ཆ་ཁོ་རང་ནང་ལ་ག་རེ་ཞུས་ཡོད་རེད་ཟེར་ན། ཨ་རི་གི་བློ་མཐུན་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་དེ་ཨ་ནི་ཆིངས་ཡིག་བཞག་པའི་ཕྱོགས་མཐུན་གྱི་རྒྱལ་ཁབ་ཅིག་ཡིན། ཊི་རི་ཊི་ཨེ་ལའི་ཅིག་ཡིན་ལབ་དུས་ཙམ་པ་ལ་ཡ། འདི་བློ་མཐུན་རྒྱལ་ཁབ་ད་ག་ཟེར་རེད། བློ་མཐུན་རྒྱལ་ཁབ་ད་བློ་མཐུན་པའི་རྒྱལ་ཁབ་ཅིག་གཅིག་པུ་ཅིག་མིན་པ་བྱས། ཡང་མིན་ན་ག་ཟེར་རེད། རྒྱལ་ཁབ་དེ་ཚོ་གསུམ་གྱི་བར་ལ་ཡ་ཨ་ནི་ག་ཟེར་འབྲེལ་བ་ཅིག་ཆུང་ཆུང་དང་ཆེན་པོ་ག་འདྲ་ཞིག་ནས་ཨེ་འདྲ་འབྲེལ་བ་ནམ་རྒྱུན་ནས་ཡིན་རྒྱུ་ཅིག་མིན་པ་བྱས། དམིགས་བསལ་གྱི་འབྲེལ་བ་ཅིག་ཡིན་ཟེར་བ། འདི་ག་ཟེར་ཁྲིམས་དང་བརྒྱུད་བྱས་འབྲེལ་བ་ཅིག་ཡིན་ཟེར་དེ་འདྲས་ཅིག་མ་འདྲ་བ་ཞིག་སྟོན་གྱི་རེད། ད་འདི་གཅིག་པུ་མ་རེད། ད་ད་རིང་གི་ཚོགས་འདུ་འདི་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་གཅིག་ག་རེ་ཟེར་ན་རྒྱ་ནག་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་ཚོགས་འདུ་འདི་ཡང་ད་ཨ་རི་གི་ཚོགས་འདུ་མང་པོ་ཚོགས་ཡོད་རེད། ད་ད་ལྟའི་གི་ཀེམ་ཌེ་ཝིཌ་གི་ཚོགས་འདུ་མ་ཚོགས་གོང་ལ་ཡ་ལུང་པ་གསུམ་གྱི་བར་ལ་ཡ་ད་ལྟའི་གི་ག་ཟེར་འགོག་སྲུང་བློན་ཆེན་གསུམ། ད་ལྟ་ཌི་ཕེན་སི་མི་ནིས་ཊར་ཟེར་གྱི་རེད་བ། འགོག་སྲུང་གི་བློན་ཆེན་གསུམ་བརྒྱ་ཐུག་ནས་ཁ་སང་ཟླ་བ་གཉིས་གོང་ལ་ཡ་ཐུག་ཚར་རེད། འདི་ཐུག་ཚར་བའི་རྗེས་ལ་ཡ་ད་ལྟའི་གི་ཀེམ་ཌེ་ཝིཌ་གི་ཨ་ནི་ག་ཟེར་ཚོགས་འདུ་འདི་ཚོགས་ཐུབ་པ་རེད། ད་འདི་ཚོགས་འདུ་འདི་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་རྒྱ་ནག་རང་ལ་ཐུག་བསྡད་ཡོད་རེད། ད་ལྟའི་གི་ལུང་པ་གསུམ་དེ་ཡ་འཛོམས་དུས་ཙམ་པ་ལ་ཨ་རི། ལྷོ་ཀོ་རི་ཡ། ཉི་ཧོང་གསུམ་དེ་འཛོམས་དུས་ཙམ་པ་ལ་ཡ་འཛོམས་དགོས་ཡ་གི་རྒྱུ་མཚན་དེ་ག་ལ་ཐུག་གི་རེད་ཟེར་ན། ལུང་པ་གསུམ་དེ་གི་ཨིན་ཊེ་རེ་སི། ལུང་པ་གསུམ་དེ་གི་གནད་འགག་དེ་ད་ག་ཟེར་རེད། ཁ་གཏད་བཅག་ས་ཟེར་གྱི་རེད་བ། ཁ་གཏད་བཅག་ས་དེ་ག་དུས་ནས་ག་ལ་ཆགས་བསྡད་ཡོད་རེད་ཟེར་ན་རྒྱ་ནག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གི་རྐྱེན་དེ་ཤུགས་རྐྱེན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ཡ་རང་བཞིན་གྱི་ད་ལྟ་རྒྱ་ནག་རྒྱ་མཚོ་ཁུལ་ལ་ཡིན་ནའི་རེད། ཉི་ཧོང་ལ་ཡིན་ནའི་ཉི་ཧོང་གི་བདེ་འཇགས་སྒང་ལ་ཡིན་ནའི་རེད། ལྷོ་ཀོ་རི་ཡ་གི་བདེ་འཇགས་སྒང་ལ་ཡིན་ནའི་རེད། ཨ་རི་ད་ཡིན་ད་ཡིན། དེ་འདྲས་ཀྱི་གནས་ཚུལ་སྒང་ལ་ཤུགས་ཆེ་ཅིག་རྒྱ་ནག་ཅིག་ཐུག་བསྡད་ཡོད་རེད། བྱས་ཙང་ད་ལྟའི་གི་ལྷན་ཚོགས་འདི་ནང་ལ་ཡ་དོ་སྣང་དམིགས་བསལ་བྱེད་དགོས་དེ་ད་ག་རེ་ཆགས་ཀྱི་འདུག་ལགས། ལགས་སོ། ཨ་ནི་མཐུན་གྲོགས་རྒྱལ་ཁབ་འདི་གསུམ་ཆ་ལྷན་འཛོམས་གནང་ཡོད་པ་དེ་སྒང་ནས་ད་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་ངོ་སྤྲོད་ཞུ་བ་དེ་ཚོ་མང་ཆེ་ཤོས་དེ་རྣམ་པ་དང་ལོ་རྒྱུས་ཀྱི་མཚོན་དོན་གྱི་སྒང་ནས་འགྲེལ་བཤད་རྒྱག་སྟངས་ཅིག་རེད། ད་ནང་བཞིན་གྱི་ཁོ་ཚོ་ད་ཐུག་ཟིན་པ་རེད། ཨ་ནི་མཉམ་འབྲེལ་གྱི་གསར་འགོད་ལྷན་ཚོགས་དེ་འདྲས་བསྐྱངས་ཟིན་པ་རེད། དཔྱད་བརྗོད་པ་མང་པོ་གིས་དཔྱད་བརྗོད་ཡང་སྤེལ་གྱི་ཡོད་རེད། ཁོ་ཚོ་ཆེས་མཐོའི་ལྷན་ཚོགས་དེ་བསྐྱངས་ཟིན་པའི་རྗེས་སུ། ཅིག་མཉམ་འབྲེལ་གྱི་གསར་འགོད་གསལ་བསྒྲགས་དེ་ཚོ་གི་ནང་ལ་གྲུབ་འབྲས་འདི་ཐོན་འདུག་བསམ་ཡ་ང་ཚང་མ་གི་དོ་སྣང་བྱེད་དགོས་ཡ་དེ་འདྲའི་ག་རེ་ཆགས་སོང་། ལགས་སོ། ད་ང་ཚོས་ཀྱི་ད་ལྟ་གི་ལྷན་ཚོགས་དེ་ཚོགས་ཚར་བའི་རྗེས་ལ་ཡ་གྲུབ་འབྲས་ཟེར་ན་མ་སོང་ནས་ལྷན་ཚོགས་འདིའི་ནང་ལ་ཡ་མ་འདྲ་བ་ཅིག་ག་རེ་ཐོན་རེད་ཟེར་ན། ལུང་པ་གསུམ་དེ་འཛོམས་ཚར་བའི་རྗེས་ལ་ཡ། ད་འདི་ཐེངས་མ་དང་པོ་ལོགས་སུ་དང་པོ་ཉིད་ལ། ཐེངས་མ་དང་པོ་ལོ་རྒྱུས་ནང་ལ་ཡ་ཨ་རི་ཉི་ཧོང་ལྷོ་ཀོ་རི་ཡ་འཛོམས་རྒྱུ་གཅིག་བྱས། ད་འདི་མ་འདྲ་བ་རེད། ད་ལོ་རྒྱུས་ནང་ལྡན་པའི་གི་མ་འདྲ་བ་གཅིག་བྱས། ད་ཡིན་ནའི་འཛོམས་ཚར་བའི་རྗེས་ནས་འདི་ནང་ལ་ག་རེ་ག་རེ་བྱུང་རེད་ཟེར་ལབ་དུས་ཙམ་པ་ལ། དང་པོ་དེ་ག་རེ་བྱུང་རེད་ཟེར་ན། ཤུགས་ཆེ་ཤོས་དེ་གནས་ཚུལ་ཤུགས་ཆེ་ཤོས་དེ་ག་པར་ལ་གནས་ཚུལ་ག་པར་ལ་ཐུག་པ་རེད་ཟེར་ན། བྱང་ཀོ་རི་ཡ་ལ་ཐུག་བསྡད་ཡོད་རེད། བྱང་ཀོ་རི་ཡ་གིས་ལྷོ་ཀོ་རི་ཡ་གི་བདེ་འཇགས་སྒང་ལ་ཡ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། དམིགས་བསལ་ག་རེ་སྒང་ལ་ཐུག་པ་རེད་ཟེར་ན། ད་འདི་ལྷོ་ཀོ་རི་ཡ་གཅིག་པུ་མ་རེད། བྱང་ཀོ་རི་ཡ་གི་གནས་ཚུལ་འདི་འཛམ་བུ་གླིང་གི་བདེ་འཇགས་ལ་སྒང་ལ་ཡ་གནོད་སྐྱོན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། ག་རེ་ཟེར་ན། བྱང་ཀོ་རི་ཡ་འདི་ད་ལྟ་ནིའུ་ཀི་ལི་ཡར་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་ཅིག་ད་ནིའུ་ཀི་ལི་ཡར་གྱི་མཚོན་ཆ་ཟེར་གྱི་རེད་བ་ལ། རྡུལ་ཕྲན་མཚོན་ཆ། ནིའུ་ཀི་ལི་ཡར་གྱི་རྡུལ་ཕྲན་མཚོན་ཆ། རྡུལ་ཕྲན་མཚོན་ཆ་ལའང་ལའང་རྡུལ་ཕྲན་གྱི་མཚོན་ཆ་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། ད་རྡུལ་ཕྲན་གྱི་མཚོན་ཆ་རྒྱལ་ཁབ་ཡོད་མཁན་ཞིག་ཆགས་དུས་ཙམ་པ་ལ་ཡང་རང་བཞིན་གྱིས་འཛམ་བུ་གླིང་གི་བདེ་འཇགས་ལ་གནོད་སྐྱོན་ཤུགས་ཆེན་པོ་འགྲོ་གི་རེད། ད་བྱས་ཙང་ད་ལྟའི་གི་ཚོགས་འདུ་འདི་ནང་ལ་ཡང་ལུང་པ་གསུམ་དེ་འཛོམས་བྱས་ཁོ་རང་ཚོ་གིས་ག་རེ་ཁས་ལེན་པ་རེད་ཟེར་ན། ཨ་ནི་ཁ་ས་བྱང་ཀོ་རི་ཡ་གི་ཨ་ནི་མཚོན་ཆ་དང་ལག་ཆ་དང་འདི་གའི་གི་གནས་ཚུལ་བསྡུ་སྒྲུབ་བྱས་གཅིག་བྱས། ཨ་ནི་འདི་ནས་དྲ་རྒྱ་སྒང་ལ་ཡ་དྲ་རྒྱ་སྒང་ལ་ཡ་བྱ་བ་ག་རེ་བྱེད་ཀྱི་འདུག་ནོར་ཀོ་རི་ཡ་གིས་བྱང་ཀོ་རི་ཡ་གིས་ག་རེ་བྱེད་ཀྱི་འདུག་དེ་འདྲའི་སྒང་ལ་གནས་ཚུལ་ཕར་ཚུར་བསྡུ་སྒྲུབ་བྱས་དང་གནས་ཚུལ་བརྗེ་ལེན་བྱས་ལ་གཅིག་བྱས། དེ་ནས་མཚོ་དམག་སྒང་ལ་ཡ་གནས་ཚུལ་བསྡུ་སྒྲུབ་བྱས་དང་བརྗེ་ལེན་བྱས་ཕར་ཚུར་བརྗེ་ལེན་བྱས་གཅིག་བྱས། དེ་ནས་གསུམ་པ་རྒྱ་ནག་སྒང་ལ་རྒྱ་ནག་གི་ད་ག་ལོ་ཨེག་ཊི་བི་ཊི་ཟེར་གྱི་རེད། རྒྱ་ནག་གི་ད་བྱ་བ་ག་རེ་བྱེད་ཀྱི་ཡོད་མེད་ག་པར་ལ་ཡིན་ནའི་རེད། དྲ་རྒྱ་སྒང་ལ་ཡིན་ནའི་རེད། མཚོ་དམག་སྒང་ལ་ཡིན་ནའི་རེད། བདེ་འཇགས་སྒང་ལ་ཡིན་ནའི་ག་འདྲས་བྱས་ནས་ཕར་ཚུར་ད་ག་ཚོད་རེད། ཨིན་ཕོར་མེ་ཤིན་ཤེར་ད་ག་ཚོད་གནས་ཚུལ་ཕར་ཚུར་བརྗེ་ལེན་བྱས་དེ་འདྲས་ཅིག་ཤུགས་ཆེན་པོ་ཆགས་འདུག་འདི་ཡིན་པ་མ་ཟད་ད་འདོད་ཀྱི་གལ་ཆེ་ཅིག་ག་པར་ཆགས་ཡོད་ཟེར་ན། ལུང་པ་གསུམ་བར་ལ་ཡ་ཇོའིན་ཊི་མི་ལི་ཊ་རི་ཨེག་སར་སའིཛ་ལབ་ཀྱི་འདུག་ཨིན་ཇི་ནང་ལ་ཡིན་ན། ད་བོད་སྐད་ནང་ལ་ཡིན་ན་ང་ཚོའི་གི་དམག་སྒང་ལ་ཡ་ཨ་ནི་ཕར་ཚུར་ག་ཚོད་རེད། སྦྱོང་བརྡར་ཟེར་གྱི་རེད། མཉམ་འབྲེལ་སྦྱོང་བརྡར། མཉམ་འབྲེལ་སྦྱོང་བརྡར། དམག་སྒང་ལ་མཉམ་འབྲེལ་སྦྱོང་བརྡར་དེ་ཨ་ནི་ཕར་ཚུར་བྱེད་ཀྱི་ཡིན། དེ་ཡིན་པ་མ་ཟད་ཡང་གལ་ཆེ་ཤོས་གཅིག་ག་པར་ལ་ཆགས་བསྡད་ཡོད་ཟེར་ན། བཞི་པ་འདི་ད་ད་ལྟ་གི་ཚོགས་འདུ་ཅིག་ཡོད་རེད་བ། ཆེས་མཐོའི་ལྷན་ཚོགས་དེ་ཨ་ནི་ལོ་རེ་རེ་ལ་ཨ་ནི་ལུང་པ་གསུམ་བར་ལ་ཡ་ཨ་ནི་རྟག་པར་ཚོགས་ཀྱི་ཡིན་ཟེར་དེ་འདྲས་ཅིག་གནས་ཚུལ་ཞིག་ཆགས་བསྡད་འདུག་ལགས། ལགས་སོ། ཨ་ནི་ད་ལྟ་འདི་རྒྱལ་ཁབ་གསུམ་དེ་མ་འཛོམས་པའི་སྔོན་དེ་ལ་ད་ལྟ་ཕོ་བྲང་དཀར་པོ་གི་ནང་གི་ད་ཞི་བདེ་རྒྱ་མཚོའི་མངའ་ཁུལ་གི་སྒང་ལ་ཆེད་དུ་ཨ་ནི་བརྟག་ཞིབ་བྱེད་མཁན་དང་དེའི་གི་ཉམས་ཞིབ་བྱེད་མཁན་གི་འགན་འཛིན་ད་ལྟ་ཕོ་བྲང་དཀར་པོའི་ནང་གི་ཁར་ཊི་ཁེམ་བྷེལ་ཁོ་ཚོ་གིས་གསུངས་སོང་། ད་ལྟ་ཡུ་རོབ་ཀྱི་ཕྱོགས་ལ་ནུབ་བྱང་དམག་དོན་སྒྲིག་འཛུགས་ལབ་ནས་ན་ཐོ་ལབ་ཡ་ཡོད་རེད། དེ་ནང་བཞིན་གྱི་ད་ཐེངས་ད་ལྟ་ཁོ་ཚོ་རྒྱལ་ཁབ་གསུམ་ཆ་ཨ་རི་དང་ཨ་ནི་ལྷོ་ཀོ་རི་ཡ་ད་ག་ནང་བཞིན་གྱི་ཉི་ཧོང་གསུམ་ཆ་འཛོམས་ཡ་འདི་ཨེ་ཤ་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཨ་ནི་ད་དམག་དོན་གྱི་སྒྲིག་འཛུགས་གསར་བ་ཅིག་ཆགས་ཀྱི་རེད་ལབ་ཀྱི་རྒྱ་ནག་གི་དེ་ཞེད་སྣང་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་གི་སྐད་ཆ་བཤད་མཁན་ཡིན་འདུག་དེ་ཚོགས་འདུ་གྲོལ་ཚར་བའི་རྗེས་སུ་དེའི་གི་རྣམ་པ་ག་འདུག་དེའི་སྒང་ལ་དཔྱད་བརྗོད་པ་དེ་ཚོ་ག་འདྲ་བཤད་ཀྱི་འདུག་ལའོ། ད་འདི་ག་སོ་རེད། ད་ད་ལྟ་རྒྱ་ནག་གིས་ད་འདི་ལྷན་ཚོགས་དེ་ཚོགས་ཡ་རྗེས་ལ་ཡ་རྒྱ་ནག་ངོས་ནས་ད་འདི་ག་ལ་བསམ་འཆར་ཞུ་དགོས་རེད། ད་བརྡ་ལན་ཞིག་ར་ལ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་འདུག་ཨ་ལ། ད་འདི་བརྡ་ལན་འདི་ཁོ་རང་ཚོ་གི་ད་རྒྱ་ནག་འདྲ་བོ་བྱས་ན་ག་ཟེར་ཟེར་ན་ད་དངངས་སྐྲག་དང་དངངས་འཚབ་ཞེ་པོ་ཅིག་སྐྱེས་འདུག་ཨ། འདི་ད་ག་ཟེར་ན་ད་ལྟ་ལྷོ་ཀོ་རི་ཡ་དང་ཉི་ཧོང་འདྲ་བོ་བྱས་ན་རྒྱ་ནག་གི་འདི་ང་ཚོ་ས་བཀྲ་ད་འཛམ་བུ་གླིང་གི་ས་བཀྲ་ལ་ལྟ་བ་ར་བྱས་ན་ཨ་ནི་ད་ཉེ་འགྲམ་འདྲ་བོ་ཞིག་ཆགས་བསྡད་རེད། ད་ལྷོ་ཀོ་རི་ཡ་ད་མ་རེད། ད་ཀོ་རི་ཡ་དང་འདི་གའི་ཚང་མ་རྒྱ་ནག་གི་ད་ག་ས་ནེ་བར་ཆགས་བསྡད་ཡོད་ར་ལ། ཨ་ནི་ད་ཉི་ཧོང་འདྲ་བོ་ཡིན་ནའི་ད་ས་ཆ་ངོས་ནས་ད་མཚོ་ངོས་ནས་ཚང་མ་གཅིག་འགྲམ་འགྲམ་ལ་འདྲ་བོ་ཞིག་ཆགས་དུས་ཙམ་པ་ལ་ཡ་རང་བཞིན་གྱིས་ཨ་ནི་ག་ཟེར་རེད། རྒྱ་ནག་ངོས་ནས་དངངས་འཚབ་ཅིག་ག་རེ་བཟོ་གི་ཡོད་རེད་ཟེར་ན། རྒྱལ་ཁབ་གཉིས་དེ་ཨ་ནི་ཨ་རི་གི་འདི་འོག་ལ་འགྲོ་གི་འདུག་ཨིན་ཕུ་ལུ་ཨེན་སི་འོག་ལ་འགྲོ་གི་འདུག་ཨ་རི་གི་ག་ཟེར་རེད། ད་ཨ་རི་གི་ད་གུ་རུབ་ཟེར་གི་ར་ལ་འདི་གའི་འོག་ལ་ཕྱིན་གྱི་འདུག་ཟེར་ནས་འདི་ལབ་པ་མ་ཚད་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ག་རེ་ཟེར་འདུག་ཟེར་ན། ཝང་ཡི་གིས་ག་རེ་ཟེར་འདུག་ཟེར་ན། ཐ་ན་ག་ཟེར་རེད། ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ད་ག་རེ་ཟེར་རེད། གལ་སྲིད་རང་ཚོ་ཨ་ནི་ད་འདི་ཉེ་ཆར་ལ་ལབ་རྒྱུ་རེད་ཤག་ར། ཁྱེད་རང་ཚོ་གལ་སྲིད་སྐྲ་སེར་པོ་བཟོས་ར་བྱས་ནས་རེད། ཨ་ནི་སྣ་ཁུག་འདི་གཤག་བཅོས་བྱས་བྱས་རིང་པོ་བཟོས་ར་བྱས་ནས་རེད། ཤམ་ཐབས་འདི་གའི་དཀར་པོ་བཟོས་ར་བྱས་ནས་མི་རིགས་དཀར་པོ་ཆགས་ཀྱི་མ་རེད། ཨ་མེ་རི་ཁན་ཟེར་དགོས་ར་ལ། ཨ་རི་མི་ཆགས་ཀྱི་མ་རེད། ཨིན་ཇི་མི་ཆགས་ཀྱི་མ་རེད། ཁྱེད་རང་ཚོ་ཨེ་ཤི་ཡ་མི་རང་ཆགས་བསྡད་ཀྱི་རེད། འདི་ལབ་དུས་ཙམ་པ་ལ་རྒྱ་ནག་རྒྱ་མི་གི་ད་ག་ལོག་རེད། རང་བཞིན་མི་ནས་ཁོ་རང་ཚོ་ལ་དངངས་འཚབ་ཆེན་པོ་ཅིག་སྐྱེ་ཡོད་ཀྱི་དེ་འདྲས་ཀྱི་གནས་ཚུལ་འདུག་བ་ལ། ད་དེ་འདྲས་ཀྱི་ཡིན་པ་མ་ཚད་ད་ལྟ་གི་ཚོགས་འདུ་དེ་ལ་ཡ་རྒྱ་ནག་གི་ག་རེ་ཟེར་འདུག་ནེ་ཊོ་ཆུང་ཆུང་ཅིག་རེད། ཁོ་རང་ཚོ་ནང་ཁུལ་ལ་འཛོམས་བྱས་ཨ་ནི་ད་རྒྱ་ནག་ལ་ཡ་དམིགས་པ་འཇུས་བྱས་ཨ་ནི་དེ་འདྲས་ཅིག་བཟོ་གི་འདུག་ཟེར་ནས་དེ་འདྲས་ཀྱི་གནས་ཚུལ་ཆེན་པོ་ཞིག་སླེབས་འགྲོ་གི་རེད། ད་ཡིན་ནའི་ད་ལྟ་གི་ཚོགས་འདུ་དེ་ནང་ལ་ཡ་ར་དམིགས་བསལ་གྱི་རྒྱ་ནག་ག་ལ་ཅིག་ཁ་ཐུག་དེ་འདྲས་ད་ཅེས་ལབ་ཡོད་མ་རེད། དེ་ནང་ལ་ད་ལྟ་ཨ་རི་གི་ཁ་ས་འགོག་སྲུང་ལྷན་ཁང་ཡིན་ནའི་རེད། Defense Minister ཟེར་ར། US Defense Minister འགོག་སྲུང་ལྷན་ཁང་ཡིན་ནའི་དེ་ག་ལ་ཡ་གནས་ཚུལ་སྤེལ་དུས་ཙམ་པ་ལ་ཡ་རྒྱ་ནག་ལ་ཡ་ཐད་ཀར་དེ་འདྲས་ལབ་ཡོད་མ་རེད། སྔོན་མ་ཨ་རི་གི་ད་ལྟ་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་གྱི་སྒང་ལ་ཡ་པི་རེ་སི་རི་ལིས་བཏང་དུས་ཙམ་པ་ལ་ཡ་རྒྱ་ནག་ལ་ཡ་ཐད་ཀར་ལབ་ཡོད་མ་རེད། ཨ་རི་གི་ཁོ་ཨཌ་དང་པོ་ཟེར་དུས་ཙམ་པ་ལ་ཨོ་སི་ཀྲོ་ལི་ཡ། ཉི་ཧོང་དང་རྒྱ་གར་མཉམ་དུ་གུ་རུབ་བཟོ་དུས་ཁོ་ཨཌ་ལབ་དུས་བཟོ་དུས་ཙམ་པ་ལ་ཡང་རྒྱ་ནག་ལ་ཡ་ཐད་ཀར་ལབ་ཡོད་མ་རེད། ཡིན་ནའི་ང་ཚོ་ཚང་མས་ཧ་གོ་གི་རེད། འདི་ག་ཆེད་དུ་བཟོ་གི་ཡོད་རེད། འདི་རྒྱ་ནག་ལ་འགོག་སྲུང་བྱས་དང་རྒྱ་ནག་ལ་ད་ཅིག་ག་ཟེར་རེད། ཁ་གཏད་ག་འདྲས་བཅག་དགོས་ཡོད་མེད། མཚོ་དམག་ཐོག་ནས་ཁ་གཏད་ག་འདྲས་བཅག་དགོས་མེད་ནས་ས་ཐོག་ནས་ཅིག་ག་ས་དམག་ཐོག་ནས་ཁ་གཏད་ག་འདྲས་བཅག་དགོས་མེད། ད་ག་ཟེར་གང་ཅིའི་ཐོག་ནས་ཁ་གཏད་ག་འདྲས་བཅག་དགོས་མེད་ཅིག་གི་ཐབས་ལམ་ཅིག་ད་བསྐྲུན་བསྡད་ཡོད་ར་ལ། དེ་འདྲས་ཅིག་ངེད་ཀྱིས་མཚོན་གྱི་འདུག་ལ། རེད། སྒང་ནས་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་རྒྱ་ནག་གཞུང་གིས་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ལ་སྐྱོན་བརྗོད་བྱེད་ཡ་གི་ཚིག་དེ་ཚོ་ད་ལྟ་སྐྲ་སེར་པོ་བཟོ་བ་ཡིན་ན་སེར་པོ་ཆགས་ཀྱི་མ་རེད་ཟེར་ཡ་དང་། ད་ཅིག་ཨ་མེ་རི་ཀ་གི་རྒྱུག་ཁྱི་བྱེད་ཀྱི་འདུག་ཟེར་ཡ་གི་ཚིག་ད་ལྟ་བཤད་སྟངས་མང་པོ་ཅིག་སྔོན་མ་རིག་གནས་གསར་བརྗེའམ་ཡང་ན་དེའི་སྔོན་གྱི་རྒྱ་ནག་དམར་ཤོག་གཞུང་གི་ནུབ་ཕྱོགས་པ་ལ་ཅིག་ངོ་རྒོལ་དང་ཨ་ནི་དེ་འདྲས་བྱེད་དུས་སྐབས་ལ་དེའི་སྐབས་ཀྱི་ཚིག་དེ་ཚོ་ཁུར་ཡོང་འདུག་ལབ་ནས་ད་ལྟ་དེ་འདྲས་ཅིག་ངས་མཐོང་སོང་། ད་ནང་བཞིན་གྱི་ད་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ཆ་མང་གཙོ་གི་རྒྱལ་ཁབ་ཆགས་བསྡད་པ་རེད། ཡིན་ན་ཡང་ད་ལྟ་ཨེ་ཤ་ཡ་གི་ད་ལྟ་ཞི་བདེ་རྒྱ་མཚོའི་མངའ་ཁུལ་ལ་བྱང་ཀོ་རི་ཡ་དང་ཨུ་རུ་སུ། རྒྱ་ནག་གསུམ་ཆ་དམར་ཤོག་གི་རྒྱལ་ཁབ་ཆགས་བསྡད་པ་རེད། ཨ་ནི་ཉི་ཧོང་དང་ལྷོ་ཀོ་རི་ཡ་ཨ་རི་མཉམ་དུ་འདི་འདྲའི་ལྷན་ཚོགས་ཅིག་བསྐྱངས་ཡ་འདི་ཡ་དམར་ཤོག་དང་མང་གཙོ་གི་བར་གྱི་སྐད་ཆ་ཅིག་ཡོང་གི་ཡོད་པ་འདུག་ཨེ། ཨོ། ད་འདི་བདེན་པ་རེད། ད་ད་ལྟ་ངས་སྔོན་ནས་ཞུས་པ་ནང་བཞིན་ཨ་རི་གི་ད་ཁ་ས་ལུང་པ་མང་པོ་ནང་ལ་ཡང་ཕྱོགས་མཐུན་རྒྱལ་ཁབ་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལྟ་བའི་ངོས་ནས་ཆགས་བསྡད་ཡོད་རེད། དམངས་གཙོ་ཡིན་ཙང་ཨ་ནི་ཆགས་བསྡད་ཡོད་རེད། ད་འདི་ད་ལྟ་གསལ་པོ་དཔེ་རེད། ད་ལྟ་ད་ག་ཟེར་རེད། དམངས་གཙོ་གཅིག་པུ་མ་རེད། དམངས་གཙོ་གི་བརྒྱུད་བྱས་ཨ་ནི་ག་ཟེར་རེད། ད་བདེ་འཇགས་ཐོག་ལ་ཡ་མཉམ་འབྲེལ་ག་འདྲས་བྱེད་ཐུབ་འདུག་ལབ་དུས་ཙམ་པ་ལ་ཡ་ཨ་རི་གི་རང་བཞིན་གྱི་ད་ལྟ་ཉེ་ཆར་རང་ད་ཨ་རི་གི་གྲོས་ཚོགས་ནང་ལ་ཡ་ཨ་ནི་དམིགས་བསལ་གྱི་གདན་འདྲེན་ཞུ་ཡས་དེ་ད་ཁ་སང་རང་རྒྱ་གར་གྱི་སྲིད་བློན་མོ་དི་གདན་འདྲེན་ཞུས་ཚར་རེད། དེའི་སྔོན་ལ་ཡ་ལྷོ་ཀོ་རི་ཡ་གི་སྲིད་བློན་ཡང་སྲིད་འཛིན་ཡང་གདན་འདྲེན་ཞུས་འདུག་ཨ་ལ། དེ་གྲོས་ཚོགས་ནང་ལ་གདན་འདྲེན་ཞུས་འདུག་ད་དེ་འདྲའི་གི་གྲོས་ཚོགས་ནང་ ནང་ལ་ཡ་དམིགས་བསལ་གྱི་གདན་འདྲེན་ཞུ་དུས་ཙམ་པ་ལ་ཡ་རང་བཞིན་གྱི་གནད་འགག་ཅིག་མཐོང་གི་འདུག་འདི་ནང་ལ་ཡ་དེ་ལུང་པ་དེ་གའི་ཚང་མ་གདན་འདྲེན་ཞུ་ཡས་ཀྱི་ལུང་པ་དང་འབྲེལ་བ་བྱེད་ཀྱི་ལུང་པ་ཚང་མ་དེ་ག་རེ་ཟེར་དམངས་གཙོ་གི་རྒྱལ་ཁབ་ཅིག་རེད་འདུག་དམངས་གཙོ་རྒྱལ་ཁབ་གཅིག་པོ་ཡིན་པ་མ་ཟད་དམངས་གཙོ་གཅིག་པོ་རེད་ད་བསམ་གྱི་མི་འདུག་ལགས་ཚེ་རིང་སྐྱིད་ལགས། ཉིད་ཀྱི་དམངས་གཙོ་ལས་ལྷག་ག་རེད་བ། ལུང་པ་འདི་གའི་ཚང་མ་གི་ཨིན་ཇི་ནང་ལ་ཡིན་ན་common threat ལབ་ཀྱི་རེད་བ། ལུང་པ་འདི་གའི་ཚང་མ་ལ་བདེ་འཇགས་ལ་གནོད་སྐྱེལ་མཁན་འདི་ཡོད་ན་མེད་ན་ཅིག་རྒྱ་ནག་ཆགས་བསྡད་ཡོད་རེད། ད་ལྟ་གང་ཅིའི་ཐོག་ལ་རྒྱ་གར་ལ་ཡིན་ནའི་རྒྱ་ནག་ཆགས་བསྡད་ཡོད་རེད། ལྷོ་ཀོ་རི་ཡ་ལ་ཡིན་ནའི་རྒྱ་ནག་ཆགས། ད་ལྟ་ལྷོ་ཀོ་རི་ཡ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡ་རང་བཞིན་གྱི་ང་ཚོ་གི་བྱང་ཀོ་རི་ཡ་མཐོང་གི་ཡོད་རེད། ཡིན་ནའི་བྱང་ཀོ་རི་ཡ་གི་ཨ་ནི་རྡུལ་ཕྲན་གྱི་མཚོན་ཆ་དང་འདི་གའི་བཟོ་ཡ་ལ་སོགས་པ་དང་འདི་གའི་ཚང་མ་རྒྱབ་ལོགས་ལ་ཡ་ཤུགས་བྱེད་མཁན་ཡོད་ན་ཤུགས་སྤྲད་མཁན་དང་རོགས་པ་བྱེད་མཁན་ཡོད་ན་མེད་ན་ཅིག་ཡང་འདི་ཆགས་བསྡད་ཡོད་རེད། རྒྱ་ནག་ཆགས་བསྡད་ཡོད་རེད། འདི་ཡིན་པ་མ་ཟད་ད་ལྟ་ཉེ་ཆར་ཨུ་རུ་སུ་གིས་ཡུཀ་རེན་ལ་དམག་རྒྱག་དུས་ཙམ་པ་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་རྒྱ་ནག་ཆགས་བསྡད་ཡོད་རེད། ཐ་ན་ཨུ་རུ་སུ་དང་རྒྱ་ནག་གི་ཁ་སོ་འབྲེལ་ལམ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་མཐའ་མེད། ང་ཚོ་གཉིས་ཀྱི་འབྲེལ་ལམ་ལ་ཡ་ཨ་ནི་མཐའ་མེད་ཟེར་ན་འདི་འདྲས་ཅིག་ལབ་འདུག Partnership with no ག་རེ limits ལ་འདི་འདྲས་ཅིག་ལབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་དངངས་འཚབ་ཅིག་ག་སོ་རེད། དམངས་གཙོའི་རྒྱལ་ཁབ་མང་པོ་ཞིག་ལ་སྐྱེ་སླེབས་ཀྱི་ཡོད་རེད། རང་བཞིན་མེད་ཀྱི་ག་ཟེར་ན་བྱང་ཀོ་རི་ཡ་བྱས་ཨུ་རུ་སུ་བྱས་རྒྱ་ནག་གསུམ་འདི་དམངས་གཙོ་མ་རེད། དམངས་གཙོ་མེད་དུས་ཙམ་པ་ལ་ཡང་རང་བཞིན་མེད་ཀྱི་ཁོ་རང་ཚོ་གསུམ་ཕར་ཚུར་མཐུན་འབྲེལ་བྱས་རྗེས་ད་ལུང་པ་གཞན་པ་ལ་ཡ་ག་ཚོད་རེད། ལུང་པ་གཞན་པ་ལ་བརྙས་བཅོས་འགྲོ་མ་ཟེར་ནས་ལུང་པ་གཞན་པ་ལུང་པའི་གཞན་པ་གི་བདེ་འཇགས་ལ་ཡ་གནོད་སྐྱོན་ག་འདྲས་བྱུང་བ་རེད། ད་དེ་འདྲས་ད་ལུང་པ་གསུམ་དེ་མཉམ་དུ་འཛོམས་དུས་ཙམ་པ་ལ་ཡ་རང་བཞིན་མེད་ཀྱི་ད་ལྟ་དེ་ལ་ཨ་ནི་ག་སོ་དམངས་གཙོའི་གི་རྒྱལ་ཁབ་ལྷོ་ཀོ་རི་ཡ་དང་ཉི་ཧོང་དང་ད་ཨ་རི་དང་རྒྱ་གར་དང་སུ་ཡིན་ན་ཨོ་སི་ཀྲེ་ལི་ཡ་དང་ཚང་མ་མཉམ་པོ་རུབ་བྱས་ཨ་ནི་དེ་གའི་སྒང་ལ་ཁ་གཏད་བཅག་ཡ་ཅིག་གནས་ཚུལ་ཆགས་བསྡད་འདུག་ལ། ལགས་སོ། ཨ་ནི་ད་ལྟ་བསྟན་འཛིན་ལྷ་སྒྲོན་ལགས་ངའི་དྲི་བ་མཐའ་མ་དེ་ཡིན། ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ཆས་ཨ་མི་རི་ཀ་ལ་ཐག་ཉེ་བོ་བྱེད་སྟངས་འདི་གིས་ད་རྒྱ་ནག་ལ་སྤྱིར་བཏང་དམག་དང་བདེ་སྲུང་གི་སྒང་ནས་ཉེན་ཁ་སྒང་ནས་ཁོ་ཚོ་དངངས་སྐྲག་སྐྱེ་གི་ཡོད་པ་གསུངས་སོང་། ད་ག་ནང་བཞིན་གི་ཡ་ད་ལྟ་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཆ་ལོ་རྒྱུས་ཀྱི་ནད་རྙིང་དེ་ཚོ་གར་དེ་སེལ་བྱས། སྲིད་འཛིན་ཇོ་བྷའི་ཌེན་གྱིས་མཐུན་གྲོགས་ཀྱི་རྒྱལ་ཁབ་དངོས་གནས་ཀྱི་ངོ་བོ་དོན་དམ་པ་གི་མཐུན་གྲོགས་ཀྱི་རྒྱལ་ཁབ་ཅིག་ཆགས་ཐུབ་པ་ཡིན་ན་འདི་ཨ་རིའི་སྲིད་འཛིན་ཅིག་གི་ངོས་ནས་ཡ་གྲུབ་འབྲས་ཆེན་པོ་ཡིན་པ་བརྩི་མཁན་ཡོད་ན། ཨོ་ལགས་ཡིན་དང་ཡིན། ད་འདི་གལ་སྲིད་བྱེད་ཐུབ་པ་ཡིན་ན། ད་ཨ་རིའི་སྲིད་འཛིན་གྱི་ལོ་རྒྱུས་ངོས་ནས་ཡང་ཁ་ས་མ་འདྲ་བ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ཁོང་ཚོ་གིས་དེ་ལ་མིང་འབོད་དུས་ཙམ་པ་ལ་ཡང་ཨིན་སྐད་ནང་ལ་historic ཟེར་གྱི་འདུག་ད་འདི་ཁ་སོ་ར་ལོ་རྒྱུས་ནང་ལ་ལྡན་པ་ཅིག་རེད། དེ་འདྲ་ཞུ་གི་ཡོད་རེད། ད་ཡིན་ནའི་ངས་ཚེ་རིང་སྐྱིད་ལགས་འདི་ནང་ལ་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་གི་ཧ་གོ་ཡ་ལ་ད་ད་ལྟའི་གི་གནས་ཚུལ་འདི་གནས་ཚུལ་བཟང་པོ་ཅིག་རེད། ང་ཚོ་གི་ཁ་ས་དམངས་གཙོའི་རྒྱལ་ཁབ་ལ་དམངས་གཙོ་རྒྱལ་ཁབ་མང་པོ་ཅིག་ལ་གནས་ཚུལ་བཟང་པོ་ཞིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་འདི་ནང་ལ་ཡང་དངངས་འཚབ་སྐྱེ་དགོས་ཡ་ཅིག་ག་རེ་ཞུས་པ་རེད་ཟེར་ན། ད་གལ་སྲིད་ད་ལྟ་འདི་ལྷོ་ཀོ་རི་ཡ་དང་ད་ལྟ་ཉི་ཧོང་འདྲ་བོ་བྱས་ན་དེ་འདྲས་ཀྱི་initiative དེ་འདྲས་ཀྱི་step ལེན་འདི་དཔེ་ཆེན་པོ་ཅིག་ལེན་རེད། ག་ཟེར་ན་ལུང་པ་འདི་གཉིས་ད་ལྟ་བར་དུ་ལོ་10ནང་ལ་ཐུག་མྱོང་ཡོད་མ་རེད། ཕར་ཚུར་རྒྱལ་ཁབ་ཀྱི་རྒྱལ་པོ་གཉིས་ད་འགོ་ཁྲིད་གཉིས་ཟེར་གྱི་ར་ཐུག་མྱོང་ཡོད་མ་རེད། ད་འདི་ཐེངས་མ་དང་པོ་ལོ་10རྗེས་ལ་དེ་འདྲས་ཤིག་ཐུག་གི་ཡོད་རེད། འདི་ག་ཅིག་ཐུག་གི་ཡོད་མ་རེད་ཟེར་ནས་འདི་ཚོ་དྲི་བ་མང་པོ་སླེབས་ཀྱི་ཡོད་རེད། འདི་ལྷོ་ཀོ་རི་ཡ་ནང་ལོགས་ལ་ཡ་མི་སེར་ལྷོ་ཀོ་རི་ཡ་གི་མི་སེར་ཟེར་གྱི་ཡོད་རེད། ད་མི་སེར་ཡིན་ནའི་རེད། ཆབ་སྲིད་ནང་ལ་ཡིན་ནའི་རེད། ཉི་ཧོང་ལ་ཡ་ཁ་སང་མ་དགའ་བའི་རྣམ་འགྱུར་དཔེ་ཧང་སང་ཤུགས་ཆེན་པོ་འདུག་ཨ་ལ། ཨེ་འདྲ་ཡོད་དུས་ཙམ་པ་ད་ལྟའི་གི་ལྷོ་ཀོ་རི་ཡ་གི་སྲིད་འཛིན་ཡུན་སུག་འདྲ་བོ་བྱས་ན་ཁོ་རང་གི་སྒེར་གྱི་ད་ནུས་པ་བཏོན་བྱས་སྒེར་གྱི་འདི་ལེན་བྱས་འགོ་ཁྲིད་སྣེ་ཁྲིད་འདི་ལེན་བྱས་སྒེར་གྱི་སྣེ་ཁྲིད་བྱས་ད་དེ་འདྲའི་ཅིག་ངེད་ཀྱིས་ལེན་རེད་བསམ་གྱི་འདུག་ར། ད་གལ་སྲིད་རྗེས་མ་ལོ་ད་གལ་སྲིད་next election འདྲ་བོ་ཞིག་སླེབས་པ་ར་བྱས་ན་ར། ད་གལ་སྲིད་འགོ་ཁྲིད་བརྗེ་པོ་ལོག་པ་ར་བྱས་ན་ཨ་ནི་ག་རེ་བྱེད་ཀྱི་རེད། ཨ་ནི་མི་མང་གི་བདེ་སྡུག་དང་མི་མང་གི་བསམ་ཚུལ་ཤུགས་ཆེན་པོ་དེ་ལ་བརྟེན་ནས་ཡང་ཁ་ས་ད་ལྟ་གི་ལྷན་ཚོགས་དེ་བྱུང་གི་མ་རེད་ན་འདི་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བསམ་གྱི་འདུག་ལགས། ལགས་སོ་ལགས་སོ། སྒང་ནས་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་གྱི་དམངས་གཙོའི་རྒྱལ་ཁབ་ཡིན་དུས་སྐབས་ལ་འགོ་ཁྲིད་དེ་ཚོ་བརྗེ་པོ་རྒྱག་དུས་རྒྱལ་ཁབ་གསུམ་གྱི་འབྲེལ་ལམ་ག་འདྲས་བྱུང་གི་རེད་ལ་དེའི་སྒང་ལ་ཁ་སང་ལྷན་ཚོགས་དེ་མ་ཚོགས་ལས་སྔོན་ལ་ཡ་ཉམས་ཞིབ་པ་དེ་ཚོ་ཕྱོགས་གཉིས་ཆ་གི་ཉམས་ཞིབ་པ་མང་པོ་ཅིག་ལྷན་ཚོགས་བསྐྱངས་འདུག་དེའི་སྐབས་ལ་ནི་གལ་ཆེ་ཤོས་དེ་རྒྱལ་ཁབ་གསུམ་ཆ་ལ་རྩ་འཛིན་ཡོད་པ་གི་མཉམ་འབྲེལ་གི་ད་མཐུན་གྲོགས་རྒྱལ་ཁབ་ཡིན་ལབ་ཡ་གི་གྲོས་ཆོད་ཅིག་འཇོག་དགོས་ཡ་གལ་ཆེན་པོ་ཡིན་པ་དེ་བཤད་མཁན་མང་པོ་འདུག་ད་ག་ནང་བཞིན་གི་ལྷོ་ཀོ་རི་ཡ་གི་ནང་ལ་ཉི་ཧོང་གིས་སྔོན་མ་ལྷོ་ཀོ་རི་ཡ་ལ་མི་སེར་སྤེལ་བ་དང་ད་དེ་འདྲའི་གི་བཙན་གནོན་མང་པོ་བྱས་ཡོད་རྒྱུ་དེ་གི་མི་མང་གི་ནང་ལ་ད་ན་ཚ་ཡོད་པ་རེད་བ། དེ་གི་ནི་འབྲེལ་ལམ་དེ་ཡག་པོ་ཡོང་གི་མེད་རྒྱུ་འགག་རྐྱེན་མང་པོ་བཟོ་གི་ཡོད་རྒྱུ་དེའི་སྐོར་ལ་ཡ་བཤད་རྒྱུ་མང་པོ་སྤེལ་སོང་། ཨ་ནི་ཡིན་ན་ཡང་ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། བསྟན་འཛིན་ལྷ་སྒྲོན་ལགས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ཐུགས་རྗེ་གནང་ལགས། ཐུགས་རྗེ་གནང་།